པ་ལི་སི་ཐན་གྱི་མི་འབུམ་ཕྲག་5་ལྷག་ཙམ་ད་ཆ་གྷ་ཛ་ལུང་གཤོངས་སུ་འཛུལ་ཚར་ཡོད་པ་དང་། དེ་ནི་པ་ལི་སི་ཐན་སྤྱི་ཡི་མི་འབོར་གྱི་བཞི་ཆ་གཅིག་ཙམ་ཟིན་གྱི་ཡོད་པ་རེད། སྲིད་འཛིན་ཁྲོམ་ཕུ་གིས་རེས་གཟའ་མིག་དམར་ཉིན་ལ་ཨ་རི་ཡིས་གྷ་ཛ་ལུང་གཤོངས་ལ་བདག་པོ་རྒྱག་རྒྱུ་ཡིན་པའི་གསལ་བསྒྲགས་སྤེལ་བ་དེ་ལ་ཡང་། ཁོང་ཚོ་ཡིས་ཇི་མི་སྙམ་པར་ད་དུང་མུ་མཐུད་ནས་གྷ་ཛ་ལ་གནས་སྤོ་ཡོང་གི་ཡོད་པ་རེད། གལ་ཏེ་ཁྲོམ་ཕུ་ཡིས་ང་ཚོ་མཐར་སྐྲོད་བཏང་ཐུབ་ཀྱི་ཡོད་བསམ་གྱི་ཡོད་ན། ཁོ་རང་ལ་རྨི་ལམ་དེ་མུ་མཐུད་ནས་རྨི་རུ་འཇུག། ولا يرحلنا لا هو ولا اللي أعلى منه. རེས་གཟའ་མིག་དམར་ཉིན་ལ་སྲིད་འཛིན་ཁྲོམ་ཕུ་ཡིས་གྷ་ཛ་བདག་བཟུང་བྱ་རྒྱུ་ལ་ཨ་རི་ཡིས་དམག་མི་གཏང་རྒྱུ་ཡིན་མིན་སྐོར་ལ་དྲི་བ་འདྲི་སྐབས་ཁོང་གིས། As far as Gaza is concerned, we'll do what གྷ་ཛ་ཡི་གནད་དོན་ཐད་ལ་ང་ཚོ་དགོས་ངེས་ཀྱི་ལས་ཀ་བྱེད་ཀྱི་རེད། གལ་ཏེ་དགོས་མཁོ་བྱུང་ན་ང་ཚོ་དེ་ལྟར་བྱ་རྒྱུ་ཡིན། ང་ཚོས་ས་ཁུལ་དེ་བདག་པོ་རྒྱག་གི་ཡིན། Is necessary. If it's necessary, we'll do that. We're gonna take over that piece. ཕོ་བྲང་དཀར་པོ་ཡི་གསར་འགོད་དྲུང་ཆེ་ཁ་རོ་ལི་ལི་ཝེ་ཊི་ལགས་ཀྱིས་རེས་གཟའ་ལྷག་པའི་ཉིན་ལ་སྲིད་འཛིན་མཆོག་གི་བཀའ་མོལ་དེ་ལ་གསལ་བཤད་གནང་གསལ་དུ། That does not mean boots on the ground in Gaza. It does not དེ་ནི་ཨ་རི་ཡི་དམག་མི་གྷ་ཛ་ནང་ལ་འཛུལ་རྒྱུ་ཞེས་པའི་དོན་མ་རེད། དེ་ཡིས་ཨ་རི་ཡི་ཁྲལ་འབབ་སྤྲོད་མཁན་ཚོས་ལས་གཞི་འདི་ལ་མ་དངུལ་གཏོང་རྒྱུ་ཞེས་པའི་དོན་ཡང་མ་རེད། དེ་ནི་དོན་ངོ་མ་འཛམ་གླིང་ནང་ལ་ཚོང་གཏམ་ལ་མཁས་ཤོས་ཡིན་པའི་སྲིད་འཛིན་ཁྲོམ་ཕུ་གིས་ས་ཁུལ་དེའི་མཐུན་གྲོགས་དང་མཉམ་ལས་ཀྱི་གྲོས་མཐུན་འཇོག་རྒྱུ་དེ་ཡིན་པ་རེད། Trump, who is the best deal maker on the planet, is going to strike a deal with our partners in the region. འོན་ཀྱང་ས་ཁུལ་དེ་ཡི་མཉམ་ལས་བྱ་ཡུལ་གྱི་ཡུལ་གྲུ་ཁག་གིས་བསམ་ཚུལ་དེ་ལ་སྐྱོན་བརྗོད་བྱས་ཡོད་ཅིང་། དེའི་ཁྲོད་དུ་ཁྲོམ་ཕུ་ཡིས་པ་ལི་སི་ཐན་གྱི་སྐྱབས་བཅོལ་བ་ངོས་ལེན་བྱེད་དགོས་པའི་རེ་འདུན་འདོན་ཡུལ་ཇོར་ཌན་དང་ཨི་ཇིབ་གཉིས་ཀྱང་ཚུད་ཡོད་པ་རེད། ཇོར་ཌན་གྱི་རྒྱལ་པོ་ཨ་བུ་ཏུ་ལ་ཡིས་རེས་གཟའ་ལྷག་པའི་ཉིན་ལ་པ་ལི་སི་ཐན་གྱི་སྲིད་འཛིན་མ་ཧ་མུ་དེ་ཨ་བྷ་སི་དང་མཇལ་འཕྲད་གནང་ཡོད་པ་དང་། དེ་བཞིན་ཡང་ཉིན་དེ་ག་རང་ལ་པ་ལི་སི་ཐན་གྱི་གནད་ཡོད་མི་སྣ་ཚོས་ཁེ་རོ་ལ་ཨེ་ཇིབ་ཀྱི་ཕྱི་སྲིད་བློན་ཆེན་དང་ཡང་མཇལ་འཕྲད་གནང་ནས་རྒྱལ་ཁབ་གཉིས་ཀྱི་ཐབས་ལམ་གྱི་དགོས་མཁོ་དང་གལ་གནད་སྐོར་ལ་ནན་བརྗོད་གནང་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་དྲུང་ཡིག་ཆེན་མོ་ཨན་ཐོ་ནི་གུ་ཐྲེ་སི་ཡིས་ཀྱང་རྒྱལ་ཁབ་གཉིས་ཀྱི་ཐབས་ལམ་སྐོར་ལ་དེ་བཞིན་གསུངས་འདུག། It is vital to རྒྱལ་སྤྱི་ཡི་ཁྲིམས་ལུགས་ཀྱི་རྨང་གཞི་ལ་གནས་རྒྱུ་གལ་ཆེན་པོ་རེད། རྣམ་པ་ཅི་རིགས་ཀྱི་མི་རིགས་གཙང་སེལ་གྱི་ལས་ཀ་མི་ཡོང་བ་བྱ་དགོས་པ་དེ་གལ་འགངས་ཆེན་པོ་རེད། Ethnic cleansing. ཨ་རབ་ཀྱི་དཀྱིལ་འཁོར་ནང་གི་ས་ཁམས་ཆབ་སྲིད་དང་རིག་གཞུང་གི་སྣེ་ཁྲིད་མཁན་སོ་ཏི་ཨ་རབ་ཀྱིས་རྒྱལ་ཁབ་བརྙན་འཕྲིན་ཐོག་ལ་པ་ལི་སི་ཐན་ལ་རྒྱལ་ཁབ་འཛུགས་འཇུག་རྒྱུ་རྒྱབ་སྐྱོར་ཡོད་པ་དེ་ནི་བློ་བརྟན་འགྱུར་བ་མེད་པར་རྟག་ཏུ་གནས་པའི་རང་བཞིན་ཞིག་ཡིན་ཞེས་བརྗོད་འདུག། ལངས་ཕྱོགས་བརྟན་པོ་འདི་ལ་གྲོས་མོལ་བྱ་རྒྱུ་མེད་ལ་གང་གཏམ་བརྗོད་ཡང་མེད། གསལ་བསྒྲགས་འདི་བཞིན་སྲིད་འཛིན་ཁྲོམ་ཕུ་ཡི་རེས་གཟའ་མིག་དམར་ཉིན་གྱི་བཀའ་མོལ་དང་འགལ་ཟླ་ཆགས་ཡོད་པ་དང་། ཁྲོམ་ཕུ་ཡིས་སྐབས་དེ་ལ་གྷ་ཛ་ཡི་ངོས་ནས་པ་ལི་སི་ཐན་གྱི་རྒྱལ་ཁབ་འཛུགས་རྒྱུ་ཡི་དགོས་འདུན་བཏོན་མེད་ཅེས་གསུངས་ཡོད་པ་རེད། སོ་ཏི་ཨ་རབ་ཀྱིས་རོགས་རམ་ཆེན་པོ་གནང་གི་རེད། ཁོང་ཚོ་ཡིས་ད་ལྟའི་བར་དུ་རོགས་རམ་གནང་བ་རེད། ཁོང་ཚོ་ཡིས་དཀྱིལ་ཤར་མངའ་ཁུལ་ལ་ཞི་བདེ་ཡོང་བའི་ཞེ་འདོད་ཡོད་པ་རེད། Saudi Arabia is going to be very helpful, and they have been very helpful. They want peace in the Middle East. དེ་སྔོན་སོ་ཏི་ཨ་རབ་ཀྱིས་བདེ་འཇགས་དང་ནུས་ཁུངས་ཐོབ་ཆེད་བྷའི་ཌེན་གཞུང་དང་གྲོས་མོལ་བྱས་ཏེ་ཨི་སི་རེལ་ངོས་འཛིན་བྱ་རྒྱུ་ཡི་གྲོས་མོལ་བྱས་ཡོད་ཀྱང་། 2023ལོའི་ཟླ་བ་10པའི་ཚེས་7ཉིན་ལ་ཧ་མ་སི་ཡིས་ཨི་སི་རེལ་ལ་འཇབ་རྒོལ་བྱས་པའི་རྗེས་སུ་ཨི་སི་རེལ་གྱིས་ཕར་རྒོལ་བྱས་ནས་གྲོས་མོལ་དེ་མཚམས་ཆད་ཡོད་པ་རེད། གལ་ཏེ་གྲོས་མོལ་དེ་བརྒྱུད་ནས་གྲོས་མཐུན་ཞིག་བཞག་ཐུབ་ཡོད་ཚེ། 2020ལོ་ལ་སྲིད་འཛིན་ཁྲོམ་ཕུ་གིས་བརྒྱུད་སྐུལ་འོག་ལ་བཞག་པའི་ཨ་ར་ཧམ་གྲོས་མཐུན་དེ་རྒྱ་ཆེ་རུ་འགྲོ་རྒྱུ་ཡིན་པ་མ་ཟད། ཨི་སི་རེལ་དང་ཨ་རབ་རྒྱལ་ཁབ་ཁག་གི་བར་ལ་འབྲེལ་བ་རྒྱུན་ལྡན་ཅན་དུ་གཏང་རྒྱུ་ཡིན་པ་རེད། ཡིན་ན་ཡང་ད་ཆ་སོ་ཏི་ཨ་རབ་ཀྱིས་སྔར་ལས་ལྷག་པར་གཟབ་གཟབ་ཞེ་དྲག་གནང་གི་ཡོད་པ་རེད། محمد بن سلمان. སོ་ཏི་ཨ་རབ་ཀྱི་རྒྱལ་སྲས་མོ་ཧ་མོ་དི་བན་ས་ལི་མན་གྱིས་ད་ལྟའི་ཆ་ལ་སྲིད་འཛིན་ཁྲོམ་ཕུ་ཡི་འཆར་གཞི་དེ་ལ་ཁེ་ཕན་གང་ཡང་མཐོང་གི་མི་འདུག། དེ་ནི་གནས་སྟངས་ཛ་དྲག་པོ་ཞིག་ཡིན་པ་དང་འཛམ་གླིང་ཡོངས་ཀྱིས་དེ་ལ་ངོ་རྒོལ་བྱེད་ཀྱི་ཡོད་པ་འདྲ། World seems to be against it. ངོ་རྒོལ་དེའི་ཁྲོད་དུ་རྒྱ་ནག་དང་ཨུ་རུ་སུ་ལྟ་བུ་ཡི་ཨ་རི་ཡི་ཁ་གཏད་རྒྱལ་ཁབ་ཚོ་ཡང་ཚུད་ཡོད་པ་རེད། དེ་བཞིན་ཡང་འཇར་མན་དང་ཧྥ་རན་སི། དབྱིན་ཇི་བཅས་ཨ་རི་ཡི་མཐུན་གྲོགས་རྒྱལ་ཁབ་ཚོ་ཡང་ཚུད་ཡོད་པ་རེད། They must be. ཁོང་ཚོ་ངེས་པར་དུ་ཕ་ཡུལ་ལ་ལོག་ཏུ་འཇུག་དགོས། ཁོང་ཚོ་ཕ་ཡུལ་བསྐྱར་གསོ་བྱེད་པའི་བརྒྱུད་རིམ་ནང་ལ་ང་ཚོ་ཡིས་རོགས་རམ་བྱས་ཏེ་མཐར་ཐུག་རྒྱལ་ཁབ་གཉིས་ཀྱི་ཐབས་ལམ་དེ་འགྲུབ་ཐུབ་པར་བྱ་དགོས། Solution. ཕོ་བྲང་དཀར་པོ་ཡི་ངོས་ནས་སྲིད་འཛིན་ཁྲོམ་ཕུ་ཡི་འཆར་གཞི་དེ་ནི་འཕྲལ་སེལ་རིང་ལ་པ་ལི་སི་ཐན་གྱི་མི་ཚོ་བསྐྱར་དུ་གོ་སྒྲིག་བྱེད་སྟངས་ཤིག་ཡིན་པ་བརྗོད་འདུག། It's not a livable place for any human being. ས་ཆ་དེ་ལ་མི་སུ་འདྲ་ཞིག་ཡིན་ཡང་འཚོ་བ་སྐྱེལ་ཐུབ་ས་ཞིག་མ་རེད། ངས་བྱས་ན་མི་ཚོ་ལ་ཆ་རྐྱེན་ཤིན་ཏུ་སྐྱོ་བོ་ཡིན་པའི་གནས་ཤིག་ཏུ་འཚོ་གནས་བྱེད་དགོས་ཞེས་པ་དེ་ནི་མ་རབས་ཐ་ཤལ་གྱི་བྱེད་སྟངས་ཤིག་རེད། And I think it's actually quite evil to suggest that people should live in such dire conditions. ཁ་རོ་ལིན་ལིན་ཝེ་ཊི་ལགས་ཀྱིས་སྲིད་འཛིན་ཁྲོམ་ཕུ་གིས་མ་འོངས་པའི་ཉིན་ཤས་ནང་ལ་ཡུལ་གྲུ་དེའི་འགོ་ཁྲིད་ཚོ་དང་བཀའ་མོལ་གནང་རྒྱུ་ཡིན་པ་གསུངས་འདུག། དེ་དང་ཆབས་ཅིག་ཨ་རི་ཡི་གྲོང་ཁྱེར་ཁག་ཏུ་ངོ་རྒོལ་བ་རྣམས་འདུ་འཛོམས་ཀྱིས་གྷ་ཛ་ཡི་གནད་དོན་སོགས་ཐེ་བའི་ཁྲོམ་ཕུ་ཡི་ལས་དོན་དེ་དག་ལ་ངོ་རྒོལ་བྱེད་ཀྱི་ཡོད་པ་རེད། གོང་ཞུས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བྷ་ཛི་བྷ་ཏ་ཀ་སི་ཝ་ར་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མི་ཕུན་ཚོགས་ལྷུན་གྲུབ་ཡིན།